སློབ་ཚན་བརྒྱད་པ། པཎ་ཆེན་རིན་པོ་ཆེ་རྩྭ་ཐང་དུ་ཕེབས་པ། ངའི་སེམས་ནས་ནམ་ཡང་མི་བརྗེད་པ་ནི། པཎ་ཆེན་རིན་པོ་ཆེ་གོ་འཇོ་རྩྭ་ཐང་དུ་ཕེབས་པའི་ཉི་མ་དེ་རེད། 1987ལོའི་སྟོན་ཁར། པཎ་ཆེན་རིན་པོ་ཆེ་ཆབ་མདོར་ཕེབས་དུས། ངའི་ཕ་ཡུལ་གོ་འཇོ་རྫོང་དུའང་ཕེབས་རྒྱུ་རེད་ཟེར་བའི་འཕྲིན་བཟང་དེ་ཀུན་ལ་བསྒྲགས་པ་དང་། ཉིན་མཚན་ཀུན་ཏུ་རེ་སྨོན་བྱས་པའི་ཉི་མ་དེ་སླེབས་པས། ས་འདི་གའི་ཕོ་མོ་རྒན་གཞོན་མང་པོས་རྒན་སྐྱོར་བྱིས་ཁྲིད་བྱས་ནས། ལ་བརྒལ་ལུང་བརྒལ་གྱིས་རྫོང་ཐོག་ཏུ་ཚོགས། བཀྲ་ཤིས་པའི་ཉི་མ་དེ་གཞི་ནས་སླེབས་བྱུང་། ཟླ་9པའི་ཚེས་7ཉིན་གྱི་སྔ་དྲོར། པཎ་ཆེན་རིན་པོ་ཆེའི་སྐུ་ཚེགས་ལ་མི་འཛེམ་པར། འཁོར་བརྒྱ་ཕྲག་ཁྲིད་དེ་ལ་ལུང་མང་པོ་བརྒལ་ནས་གོ་འཇོ་རྩྭ་ཐང་དུ་ཕེབས། གོ་འཇོ་མི་མང་ཁྲི་ཚོ་2ལྷག་ཆུ་བོ་རྒྱུན་ལྟར་ཡོང་ནས། ལམ་གྱི་འགྲམ་གཉིས་སུ་ཕྲེང་བསྒྲིགས་ཏེ་བསུ་བ་བྱས། སྐབས་དེར་ང་སློབ་ཆུང་གི་སློབ་མ་ཞིག་ཡིན་ལ། ངའི་གཟུགས་ཆུང་བའི་ཨ་ཕས་ཡར་བཀྱགས་པ་ན། ད་གཟོད་པཎ་ཆེན་རིན་པོ་ཆེའི་ཞལ་མཐོང་ཐུབ་བྱུང་། པཎ་ཆེན་རིན་པོ་ཆེ་ཀླད་ཁམས་མེད་པའི་རླངས་འཁོར་ཞིག་ལ་བཞུགས་ཏེ། འཚང་ཁ་ཤིག་ཤིག་གི་མི་ཚོགས་ཀྱི་དཀྱིལ་ནས་དལ་གྱིས་ཕེབས་བྱུང་ལ། མང་ཚོགས་ཀྱི་མིག་ལས་དགའ་བའི་མཆི་མ་བཞུར་བཞིན་དུ་ཕྱག་འཚལ། རིན་པོ་ཆེའི་སྐུ་ལ་གོས་ལྭ་སེར་པོ་ཞིག་མནབས་ཡོད་པ་དང་། ཞལ་རས་འཛུམ་གྱིས་ཁེངས་བཞིན་མི་ཚོགས་ལ་ཕྱག་བརྡ་གནང་གིན་འདུག། ཁོང་གི་ཞལ་རས་ནི་ཅི་འདྲའི་བྱམས་བརྩེ་ལྡན་ཞིང་། སྐུ་ནི་ཅི་འདྲའི་གཟི་བརྗིད་ལྡན་པ་ཞིག་རེད་ཨང་། མུ་མཐའ་མེད་པའི་རྩྭ་ཐང་དུ་ཉི་འོད་རྣམ་པར་འཕྲོ་ཞིང་། ནམ་མཁའ་རུ་སྤྲིན་བྱིའུ་མགོ་ཙམ་ཡང་མེད་པས། གཡུའི་མེ་ལོང་ཆེན་པོ་ཞིག་དང་གཉིས་སུ་མི་འདུག། པཎ་ཆེན་རིན་པོ་ཆེས་མང་ཚོགས་ལ་མཇལ་ཁ་གནང་བའི་མགོ་བརྩམས་སོང་། དགའ་ཞིང་གུས་པས་ཀུན་གཟིགས་པཎ་ཆེན་མཆོག་ལ་མཇལ་བའི་ཆེད་དུ་ང་ཚོ་ཕྲེང་བསྒྲིགས་ཏེ་སོང་བ་དང་། ཨ་ཕས་ང་རང་ཁྲིད་དེ་གཉའ་ཞུམ་ཞུམ་གྱིས་སོང་སོང་མཐར། གཞི་ནས་པཎ་ཆེན་རིན་པོ་ཆེའི་སྐུ་མདུན་དུ་སླེབས་བྱུང་། ཁོང་གིས་བྱམས་བརྩེའི་ངང་ནས་ང་ཚོར་གཟིགས་འདུག་པར་མ་ཟད། ཕྱག་གཡས་པས་ང་ཚོའི་མགོ་ལ་རེག་ནས་མཇལ་ཁ་གནང་བ་དང་། སྐུ་དྲུང་དུ་ཡོད་པའི་བླ་མ་ཞིག་གིས་ང་ལ་ཕྱག་མདུད་ཅིག་གནང་བྱུང་བས། ངས་མྱུར་དུ་རང་གི་སྐེ་ལ་བཏགས་པ་ཡིན། མཇལ་ཁ་གནང་ཚར་རྗེས། རིན་པོ་ཆེས་སྐུ་ངལ་ལ་མི་འཛེམ་པར། ཕྱུགས་ལས་ཐོན་སྐྱེད་གོང་དུ་སྤེལ་བ་དང་། ཞིང་ལས་གཞི་རྩའི་འཛུགས་སྐྲུན་གང་ལེགས་བྱས་ཏེ། མི་དམངས་ཀྱི་འཚོ་བ་ཇེ་བཟང་དུ་གཏོང་དགོས་པའི་མཛུབ་སྟོན་གལ་ཆེན་གནང་། ཉིན་དེའི་ཕྱི་དྲོར། པཎ་ཆེན་རིན་པོ་ཆེ་ང་ཚོའི་སློབ་གྲྭའི་ནང་དུ་ཕེབས་ནས་གཟིགས་ཞིབ་གནང་། ཁོང་གིས་ང་ཚོ་ན་ཆུང་བྱིས་པ་རྣམས་ལ། ཁྱོད་ཚོ་ནི་བོད་ཀྱི་མ་འོངས་པའི་གདོང་འདེགས་ཀྱི་ཀ་བ་དང་། མ་འོངས་པའི་རེ་བ་ཡིན་པས། ཁྱོད་ཚོས་ངེས་པར་དུ་འབད་བརྩོན་ལྷོད་མེད་ཀྱིས་རིག་གནས་ཤེས་བྱ་སློབ་སྦྱོང་བྱས་ཏེ། མ་འོངས་པར་བོད་ལྗོངས་འཛུགས་སྐྲུན་བྱེད་པར་སྟོབས་ཤུགས་འབུལ་དགོས་ཞེས་གསུངས་བྱུང་། རིན་པོ་ཆེའི་བཀའ་སློབ་དེར་ཉན་རྗེས། ང་ལ་སེམས་འགུལ་ཆེན་པོ་ཐེབས། ཁོང་གིས་བོད་ལྗོངས་ཀྱི་དེང་རབས་ཅན་འཛུགས་སྐྲུན་དང་། རིག་གནས་སློབ་གསོ་འཕེལ་རྒྱས་སུ་གཏོང་བ། བོད་ལྗོངས་མྱུར་དུ་དར་རྒྱས་སུ་འགྲོ་བར་ཅི་འདྲའི་ཐུགས་ཁུར་གནང་གིན་ཡོད་པ་རེད་ཨང་། རིན་པོ་ཆེས་བོད་ཡིག་སྦྱང་དགོས་པའི་གལ་ཆེན་རང་བཞིན་གསུངས་ཏེ། བོད་ཡིག་ནི་ང་ཚོ་མི་རིགས་ཀྱི་སྐད་ཡིག་ཡིན་ལ། བཀོལ་སྤྱོད་ཀྱི་རྒྱ་ཤིན་ཏུ་ཆེ་བས། ཁྱོད་ཚོས་ངེས་པར་དུ་བོད་ཡིག་སློབ་དགོས། བོད་རིགས་མི་དམངས་ལ་ཞབས་འདེགས་ཞུ་དགོས་ན། ངེས་པར་དུ་བོད་ཡིག་སྦྱང་དགོས་ཞེས་བཀའ་སློབ་གནང་བྱུང་། 1989ལོར། ངས་ཀྱང་ནང་ལོགས་ཀྱི་བོད་ལྗོངས་འཛིན་གྲྭར་རྒྱུགས་འཕྲོད་དེ། ཧུའུ་པེའི་ཧྲ་ཧྲི་གྲོང་ཁྱེར་དུ་སློབ་སྦྱོང་བྱེད་པའི་སྐལ་བ་ལྡན་སོང་། ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་ང་ཚོ་དང་དུས་གཏན་དུ་ཁ་བྲལ་ན་ཡང་། ཁོང་གི་མཐོ་ཞིང་བརྗིད་པའི་སྐུ་དང་བྱམས་བརྩེའི་ཞལ་རས་ནི། ནམ་རྒྱུན་ངའི་མིག་ལམ་དུ་གཟུགས་བརྙན་བཞིན་དུ་ཤར་འོང་། ངས་པཎ་ཆེན་རིན་པོ་ཆེའི་བཀའ་སློབ་རྡོ་བརྐོས་རི་མོ་བཞིན་དུ་སེམས་ལ་དམ་པོར་བཅངས་ནས། དཀའ་སྤྱད་འབད་བརྩོན་གྱིས་སློབ་སྦྱོང་བྱས་ཏེ། མ་འོངས་པར་གཅེས་སུ་འོས་པའི་ཕ་ཡུལ་ཏེ། བོད་ལྗོངས་གསར་བ་འཛུགས་སྐྲུན་བྱེད་པར་རང་གི་ལང་ཚོ་འབུལ་རྒྱུ་ཡིན། སློབ་ཚན་བརྒྱད་པའི་ཐ་སྙད། ཆབ་མདོ། ཆབ་མདོ། རེ་སྨོན། རེ་སྨོན། ཕྱག་མདུད། ཕྱག་མདུད། མཇལ་ཁ། མཇལ་ཁ། གཟིགས་ཞིབ། གཟིགས་ཞིབ། འདག་འདག་བཀའ་སློབ། བཀའ་སློབ། ཞལ་རས། ཞལ་རས། ནང་ལོགས། ནང་ལོགས།